བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་4་པའི་ཚེས་པ་19་དང་ཕྱི་ལོ་2013་ལོའི་ཟླ་བ་5་པའི་ཚེས་28། གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། མ་སུ་རི་བོད་ཁྱིམ་སློབ་གྲྭའི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་འདི་ལོའི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་ཡིག་རྒྱུགས་ནང་བརྒྱ་ཆ་95དང་གྲངས་ཆུང་4་ལོན་ནས་འདི་ལོའི་བོད་པའི་སློབ་གྲྭ་ཁག་གི་ནང་ནས་བརྒྱ་ཆ་མཐོ་ཤོས་ལོན་འདུག་དེ་ཙམ་དུ་མ་ཟད། བསྟན་འཛིན་ཆོས་སྐྱིད་ལགས་སྔ་ལོ་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ལས་གཞི་གསར་པའི་ཁོངས་ལ་སྲིད་སྐྱོང་སློབ་ཡོན་ཐོབ་མཁན་དང་པོ་དེ་ཡང་ཆགས་ཡོད་པ་རེད། འདི་ནས་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ལ་ཞལ་པར་བརྒྱུད་ཁོ་མོའི་ཚོར་སྣང་སྐོར་བཅར་འདྲི་བྱས་པར་ཁོང་གིས་གསུངས་དོན། གྲུབ་འབྲས་འདི་ཡག་པོ་ཐོན་འདུག་བར་དུ། ཚོར་བ་ཡག་པོ་ཞིག་ཐོན་འདུག་དེ་གའི་ཚང་མ་ག་རེ་རེད་བསམ་གྱི་འདུག་ན། སོ་སོ་གི་དཀའ་ལས་རྒྱག་རྒྱུ་དང་། ང་ཚོ་བོད་གཞུང་གི་ད་དེ་གའི་ཕེ་སི་ལི་ཊི་དེ་གའི་མཐུན་རྐྱེན་དེ་གའི་ཚང་མ་སྤྲད་རྒྱུ་དང་། ཨ་ནི་ང་ཚོ་མ་སུ་རི་བོད་ཁྱིམ་སློབ་གྲྭ་གི་ལས་བྱེད་རྣམ་པ་ཡིས་སོ་སོ་ལ་རོགས་རམ་གནང་རྒྱུ་དང་དེ་གའི་ཚང་མ་བཀའ་དྲིན་ཡིན་བསམ་གྱི་འདུག་ལ་ཀོ་ལེཇ་ད་ལྟ་ཤིང་ལ་འགྲོ་བ་བསམ་པའི་ད་ལྟ་ཏན་ཏན་མེད། ད་ལྟ་གཞུང་ལ་ཇར་ནལ་ལིསི་ཊི་ཡིན་ན་པྲོ་ཕེ་སར་འགྲོ་ཅིག་བྱེད་དགོས་བསམ་སྟེ་ཨིང་ལིཤ་སྒང་ལ། སུའི་བཀའ་དྲིན་ཡིན་ན། ང་ཚོ་ད་ལྟ་མ་སུ་རི་བོད་ཁྱིམ་སློབ་གྲྭའི་ལས་བྱེད་རྣམ་པ་དང་། ཨ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་མཐུན་རྐྱེན་ཡག་པོ་ཞེ་དྲག་ཡོད་ལ། འོ་འདི་གི་དང་། ཨ་ནི་སོ་སོའི་ཕ་མའི་བཀའ་དྲིན། དམིགས་བསལ་ངའི་པཱ་ལགས་ཀྱི། པཱ་ལགས་ཀྱི་ད་རྒྱུན་འདི་ཉིད་ཀྱི་སོ་སོའི་ཆེད་དུ་དང་འོ་འདི་གི། ད་ལྟ་དེ་རྩ་བའི་ད་ལྟ་བརྒྱ་ཆ་ད་རྒྱ་གར་རྒྱལ་ཡོངས་ཀྱི་བརྒྱ་ཆའི་ཚད་དེ་ལས་ང་ཚོ་བོད་པའི་སློབ་གྲྭ་ཁག་གི་ཡིག་རྒྱུགས་ཀྱི་བརྒྱ་ཆ་དེ་ད་ལོ་ཕལ་ཆེར་ལོ་ལྟར་འདྲ་པོ་ཞིག་ཡག་ག་འདྲ་པོ་ཞིག་སླེབས་ཡོང་གི་འདུག་ཡིན་ན་ཡང་ད་རེས་ད་བརྒྱ་ཆ་5་ཙམ་སླེབས་དུས་ཙམ་པ་ག་ལ་གང་འཚམ་གྱི་བར་ཁྱད་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གི། བྱེད་དུས་ཙམ་པ་ལ་ཡ་དེ་ང་ཚོ་ད་ལྟ་ཅིག་ད་བོད་པའི་སློབ་གྲྭ་ཚོའི་སློབ་ཕྲུག་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་བྱས་ཞུ་ཡས་ཡིན། ཡིན་ན་ཡང་ད་དེ་ཡང་རྒྱུ་མཚན་འདྲ་པོ་ཅིག་ད་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་ནང་ལ་ཡ་ད་སློབ་གྲྭ་མང་པོ་ཞེ་པོ་ཅིག་ཕྲུ་གུ་ད་ཁྲི་ཕྲག་མང་པོ་ཡོད་པ་ཡིན་དུས། ཨ་ནི་ཡང་འདི་ནང་ལ་ཡ་རྒྱ་གར་ཁ་ཤས་ཀྱི་ཡང་གཞུང་གི་སློབ་གྲྭ་དེ་འདྲས་ཡོད་རེད། ཡང་སྒེར་པའི་སློབ་གྲྭ་དེ་འདྲས་མང་པོ་ཡོད་རེད། ཡིན་ནའི་མང་པོ་ཅིག་ལ་ཡ་ས་གནས་གཞུང་གི་སློབ་གྲྭ་དེ་ཚོ་འདྲས་ཡང་ཅིག་སྤུས་ཚད་དང་དེ་ཚོ་འདྲས་དེ་ག་ཚོད་ཧྲ་ཏག་ཏག་མེད་དེ་ཡིན། ཡང་རྒྱ་གར་དབུས་གཞུང་རང་གི་སློབ་གྲྭ་འཛིན་སྐྱོང་བྱེད་མཁན་དཔེར་ན་KVS་ཟེར་མཁན་འདྲ་བོ་དེ་ཚོ་ཡང་སློབ་གྲྭ་དེ་ཚོ་གནས་ཚད་དེ་ཚོ་ཡིག་རྒྱུགས་ཀྱི་གྲས་གང་ཅིའི་ཐད་ལ་ཡ་ཞེ་དྲག་ཡག་པོ་ཡོད་རེད། བྱེད་དུས་ང་ཚོ་ད་དེ་ག་རེ་ཟེར་རེད། ཅིག་ཞེ་པོ་ཅིག་ཧང་སང་སང་བྱེད་དགོས་ཡ་དེ་འདྲའི་གལ་རེད་མི་འདུག་ཡིན་ན་ཡང་ད་ང་ཚོ་བོད་པའི་སློབ་གྲྭ་ཚོའི་ནང་ལ་ཡ་ཡང་དེའི་གྲུབ་འབྲས་དེ་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཡོང་གི་ཡིན་དུས་ཡང་དེ་ཡང་ཅིག་དགའ་ཚོར་ཡོད་པ་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ཤེས་རིག་ལས་ཁུངས་ནས་ད་ལོ་དམིགས་བསལ་གྱི་ད་ཅིག་བཀའ་ཤག་སྐབས་14་པའི་ངོས་ནས་དམིགས་ཤེས་ཡོན་ཐོག་ལ་ཡ་ཤུགས་བསྐྱོན་ཡོད་པའི་གི་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་སློབ་ཡོན་ཡིན་ན་ད་ལོ་ཅིག་གསར་པ་དེ་འདྲ་མང་པོ་ཅིག་གསལ་བསྒྲགས་འདུག་གནང་ཡོད་རེད། ད་ད་ལོ་སློབ་ཕྲུག་ཐོན་མཁན་ད་འཛིན་གྲྭ་12་ཐོན་མཁན་གྱི་ཆ་ཤས་ལོན་མཁན་དང་ད་སློབ་ཡོན་ཆ་རྐྱེན་ཟིན་མཁན་ཚོ་ལ་ཡང་དམིགས་བསལ་གྱི་ད་སྐུ་ངོ་འདི་ནས་སློབ་སྟོན་འདྲ་ག་རེ་གནང་ཡོད་ན། རེད། ད་ད་ལོ་སྤྱིར་བཏང་ང་ཚོ་སློབ་ཡོན་གྱི་ལས་འཆར་གསར་པ་དེ་གསལ་བསྒྲགས་ཞུས། སློབ་གྲྭ་ཁག་ནང་ལ་གསལ་བསྒྲགས་ཞུས། གཞིས་ཆགས་ཁག་ནང་ལ་གསལ་བསྒྲགས་ཞུས། ད་བོད་མི་ཡོངས་རྫོགས་ཐོག་ལ་ཡང་གསལ་བསྒྲགས་ཞུས་བྱས། ད་གང་ལྟར་བས་དེ་གསལ་བསྒྲགས་དེ་ཐེངས་མ་སྔ་རྗེས་མང་པོ་གསར་འགྱུར་བརྒྱུད་ལམ་ཁག་ནས་མར་ཞུས་པ་རེད། གཞིས་འགོ་བདེ་དོན་ཚོ་བརྒྱུད་ནས་མར་ཞུས་པ་རེད། ཨ་ནི་ང་ཚོ་དེ་ནས་ཤེས་རིག་ལས་བྱེད་ཚོ་ལྟ་སྐོར་འགྲོ་བའི་སྐབས་ལ་ཞུས་པ་རེད། ད་གཙོ་བོ་འགྲོ་དེ་དེའི་ལས་འཆར་བང་བསྒྲིགས་པ་དེ་མི་སྒེར་སློབ་གྲྭའི་ནང་ལ་ཡོད་པའི་སློབ་གྲྭའི་སྤུ་གུ་ཚོ་རེད། གཙོ་བོ་ད་ག་ནང་བཞིན་ཕ་མ་ཚོ་རེད། དགེ་རྒན་ལས་བྱེད་ཚང་མས་ཧ་གོ་བ་ཡིན་ན་ད་དེ་འདྲས་ཅིག་འདུག་བསམ་ནས་ཤུགས་རྒྱབ་ཡ་གི་དེ་འདྲས་ཅིག་ཤུགས་མཉམ་དུ་ཐེབས་ཡ་ཅིག་ཆགས་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་དེ་དམིགས་ཡུལ་ཅིག་ཟིན་པ་རེད། ད་ད་རེས་གཏམ་བཟང་འདྲ་བོ་གཅིག་ལ་ཡ། ད་ལྟ་ལས་འཆར་དཔེར་ན་དམིགས་བསལ་གཟེངས་བསྟོད་ཀྱི་སློབ་ཡོན་གྱི་ལས་འཆར་ཁ་ཤས་ཤིག་བང་བསྒྲིགས་པའི་ནང་ནས་སྲིད་སྐྱོང་གི་གཟེངས་རྟགས་ཞེས་པ་ཅིག་ང་ཚོ་བསྒྲིགས་ཡོད་རེད། དེ་ད་སྤུ་གུ་ཅིག་གི་ཡིག་རྒྱུགས་ཀྱི་རྒྱལ་ཡོངས་ཡིག་རྒྱུགས་ནང་ལ་ཡ་བརྒྱ་ཆ་95་ཡན་ཆོད་ལོངས་པ་དེ་སུ་ཡོད་པ་ཡིན་ན་ཡང་དེ་ལ་ཡ་ཨ་ནི་ད་ལྟ་ཧིན་སྒོར་100000་སློབ་ཡོན་གྱི་མར་ཚུལ་དུ་གསོལ་རས་གནང་ཡ་བྱས། ཨ་ནི་དེ་ནས་ཚུར་དཔེར་ན་ཅུང་མ་དམངས་གཙོའི་དུས་ཆེན་སྐབས་ལ་ཡ་སྤུ་གུ་ཁོ་རང་ཡ་སྐད་བཏང་དེ་སྐབས་ལ་ཡ་ཨ་ནི་ཡང་ཅིག་གི་གཟེངས་བསྟོད་དང་ངོ་སྤྲོད་དང་དེ་འདྲ་ཞུ་ཡ་དེ་འདྲ་བྱས་ཡོད་རེད། བྱས་ད་ད་རེས་དེ་བར་ལམ་ནས་ད་སྔོན་མ་སྔོན་མ་ང་དེ་འདྲ་ཞེ་དྲག་ཧ་གོ་མ་སོང་། ཡིན་ནའི་བར་ལམ་ནས་ང་ཚོ་དེ་བལྟས་པ་ཡིན་ན་ང་ཚོ་སྤུ་གུ་ནང་ནས་བརྒྱ་ཆ་95་ཡར་ལོངས་མཁན་ཧ་ལམ་མ་བྱུང་བ་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ད་ང་ཚོ་ཆེད་མངགས་ད་95་ལོངས་ཡས་ཀྱི་ཐབས་ཤེས་ཀྱི་ཆེད་དུ་དེ་ཡང་བསྐྱར་ལོངས་ཡས་ཆེད་དུ་ང་ཚོ་སློབ་ཡོན་ད་རེས་དེ་འདུག་སྲིད་སྐྱོང་སློབ་ཡོན་དེ་གྲ་སྒྲིག་ཞུས་པ་རེད། བྱས་ཙང་ད་རེས་ཨ་ནི་མ་སུ་རི་ཁྱིམ་ཚང་ནས་ཨ་ནི་བུ་མོ་གཅིག་སྒྱུ་རྩལ་སྡེ་ཚན་ནང་ལ་ཡ་ཡིན་པ་གཅིག་གིས་ཨ་ནི་བརྒྱ་ཆ་95དང་ཚེག་4་ལོངས་བྱས་དེ་བྱུང་ཤག་བྱས་ཙང་བུ་མོ་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ང་ཚོ་གཅིག་དེ་དང་ཆབས་ཅིག་ལ་ཡ་ མ་འོངས་པ་སྤུ་གུ་ཡོང་མཁན་ཚོ་ལ་ཡིན་པ་ཡིན་ན་ང་ཚོ་དཀའ་ལས་བརྒྱབ་པ་ཡིན་ན་གྲུབ་འབྲས་འདི་ཐོན་ཐུབ་ཀྱི་ཡོད་པ་དང་། གྲུབ་འབྲས་ཐོན་པ་ཡིན་ན་དེ་ལ་ཡ་ཤེས་རིག་ལས་ཁུངས་རེད། བོད་མིའི་སྒྲིག་འཛུགས་ཐོག་ནས་གཟིགས་སྐྱོང་དང་ཡག་པོ་ཡོད་པ་ཅིག་ཕར་ཅིག་གསལ་པོ་འདྲ་ཞིག་ར་འཕྲོད་ཆགས་སོང་བསམ་བསམ་འདྲ་ཞིག་དེ་དྲན་གྱི་འདུག་སློབ་ཡོན་གསར་བ་འདི་ནི་འཛིན་རིམ་12ཀྱི་རྒྱལ་ཡོངས་རྒྱུགས་སྤྲོད་སྐབས་ཕྱོགས་བསྡོམས་95%ཡན་ལོན་མཁན་སུ་ཡིན་ལ་སློབ་ཡོན་འདི་གནང་གི་ཡོད་པ་རེད། སློབ་ཡོན་དེ་ཧིན་སྒོར་100000གི་བྱ་དགའ་ཡོད་པ་རེད། རྩ་བའི་འདི་ལོའི་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་ཕྱི་ལོ་2013ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་བོད་པའི་སློབ་གྲྭ་ཁག་16ནས་སློབ་མ་1616ཡིག་རྒྱུགས་ནང་ཞུགས་ཡོད་པ་རེད། ད་ལྟ་ད་འདི་རེད་ཤག་ད་ལྟ་ང་ཚོ་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་བོད་པའི་སློབ་གྲྭ་16གི་ཨ་ནི་ཡིག་ཚད་གྲུབ་འབྲས་དེ་མར་ཏོག་ཕྱོགས་སྒྲིག་བྱས་ཡོང་དུས། ད་ལྟ་ཁྱོན་བསྡོམས་སློབ་ཕྲུག་གི་གྲངས་ཀ་དེ་ཡིག་ཚད་བཏང་མཁན་ཁྱོན་བསྡོམས་སློབ་ཕྲུག་གི་གྲངས་ཀ་དེ་1616ཆགས་བསྡད་ཤག་དེའི་ནང་ལོགས་ནས་ཨ་ནི་ཡིག་རྒྱུགས་འཕྲོད་པ་དེ་1411བྱས། ཨ་ནི་ཡིག་རྒྱུགས་མ་འཕྲོད་པ་དེ་47། ཨ་ནི་ཡིག་རྒྱུགས་སློབ་ཚན་གཅིག་ལ་ཡང་བསྐྱར་བཏང་དགོས་ཡ་དེ་ཨ་ནི་158དུ་ཆགས་བསྡད་ཤག་ཨ་ནི་ཁྱོན་བསྡོམས་ད་ལྟ་ཡིག་རྒྱུགས་འཕྲོད་པའི་གི་བརྒྱ་ཆ་དེ་87དང་ཚེག་31ཆགས་བསྡད་ཤག་ཨ་ནི་ད་རྒྱ་གར་རྒྱལ་ཡོངས་བརྩིས་པ་ཡིན་ན། བརྒྱ་ཆ་ལ་མར་ཕབ་ཡོང་དུས་བུ་ལས་བུ་མོ་དེ་ཚོ་ཡག་ག་བྱུང་འདུག་ལབ་ནས་གསུང་གི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སློབ་ཕྲུག་ཚོ་ལ་ནི་ད་བུ་དང་བུ་མོ་བར་བསྡུར་སླེབས་པ་ནི་ག་འདྲས་རེ་ཆགས་ཡོད་ན་ལ། ད་འདི་ད་ལྟ་ང་ཚོ་བོད་པའི་སློབ་གྲྭ་ཁག་ལ་ཡང་གནས་སྟངས་ད་ག་རང་ཆགས་བསྡད་ཤག་ང་ཚོ་བོད་ཀྱི་ཁྱོན་བསྡོམས་ཡིག་ཚད་འཕྲོད་པའི་བརྒྱ་ཆ་འདི་ཨ་ནི་85དང་ཚེག་96རེད། ཨ་ནི་བུ་མོའི་ཨ་ནི་ཁྱོན་བསྡོམས་ཡིག་རྒྱུགས་འཕྲོད་པའི་གི་ཁྱོན་བསྡོམས་བརྒྱ་ཆ་འདི་88དང་ཚེག་63ཆགས་བསྡད་ཤག་འདི་ལབ་དུས་བུ་དང་བུ་མོ་བར་ལ་བསྡུར་ཡོང་དུས་ཨ་ནི་བུ་མོ་འདི་གའི་བུ་ལས་བརྒྱ་ཆ་2དང་ཚེག་5གིས་ཨ་ནི་ཡག་བྱུང་ཤག་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ལོ་ལོ་གི་སྡེ་ཚན་སོ་སོ་ཚན་རིག་རེད། ཚོང་རིག་རེད། འབྱུང་རིག་རེད། སྡེ་ཚན་སོ་སོ་གི་ད་རྩེ་ཕུད་སོན་པ་ཨང་རིམ་རྩེ་ཕུད་སོན་པ་སུ་སུ་ཡིན་ན། ད་ལྟ་འབྱུང་རིག་སྡེ་ཚན་ཆ་བཞག་པ་ན་ཨ་ནི་མ་སུ་རི་བོད་ཁྱིམ་གྱི་སློབ་མ་བསྟན་འཛིན་ཆོས་སྐྱིད་ལགས་ཆགས་བསྡད་ཤག་བསྟན་འཛིན་ཆོས་སྐྱིད་ལགས་ཀྱི་བརྒྱ་ཆ་དེ་95དང་ཚེག་4འདུག་ཆགས་བསྡད་ཤག་ད་ནང་བཞིན་ཚན་རིག་གི་སྡེ་ཚན་ལ་ཨང་ཀི་དང་པོ་དེ་ཨ་ནི་བསྟན་འཛིན་འཕྲིན་ལས་ལགས། ཨ་ནི་ཁོང་དང་འཕྲིན་ལས་ཚེ་རིང་ལགས་རེད་ཤག་འཕྲིན་ལས་ཚེ་རིང་ལགས་ཨ་ནི་TCV སེ་ལ་ཀུའི་འདུག་ཆགས་བསྡད་ཤག་ཨ་ནི་ཁོ་རང་གི་བརྒྱ་ཆ་དེ་92དང་ཚེག་8རེད་ཤག་ད་ནང་བཞིན་གྱི་ཚོང་རིག་གི་སྡེ་ཚན་གྱི་ཨང་ཀི་དང་པོ་དེ་བསྟན་འཛིན་འཕྲིན་ལས་ལགས། ཨ་ནི་ཁོ་རང་ད་ལྟ་མ་སུ་རི་བོད་ཁྱིམ་རེད་ཤག་ཨ་ནི་ཁོ་རང་བརྒྱ་ཆ་དེ་90དང་ཚེག་4རེད་ཤག་བརྒྱ་ཆ་90དང་ཚེག་4། ཡིག་རྒྱུགས་གྲུབ་འབྲས་ཁ་སང་སྔ་དྲོ་གསལ་བསྒྲགས་བྱས་ཡོད་པ་རེད། ཡིག་རྒྱུགས་གྲུབ་འབྲས་གཤམ་འཁོད་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་ཐུབ་ཀྱི་འདུག་ཡང་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལའི་ནང་ཉེ་ཆར་ས་ག་ཟླ་བའི་ཚེས་པ་15འི་དུས་ཆེན་ཉིན་དང་སྟབས་བསྟུན་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐོར་གྱི་དཔེ་དེབ་ཞིག་དབུ་འབྱེད་གནང་འདུག་དཔེ་དེབ་དེའི་ནང་༧གོང་ས་མཆོག་ནང་པའི་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་དང་བོད་མིའི་བདེན་པའི་འཐབ་རྩོད་སྣེ་ཁྲིད་མཛད་མཁན་སོགས་༧གོང་ས་མཆོག་གི་མཛད་རྣམ་ཚིགས་བཅད་དང་ཚིག་ལྷུག་ཐོག་སྙན་ངག་གི་ལམ་ནས་བརྒྱན་ཡོད་པ་རེད་འདུག་དཔེ་དེབ་དེ་ནི་སྐུ་ཞབས་Professor Som Ranjan ཞུ་བས་བརྩམས་གནང་བ་ཞིག་ཡིན་འདུག་ད་བར་ཁོང་གིས་དེབ་70ལྷག་བཏོན་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་རྒྱབ་ར་ཁྲི་ཚབ་རིན་པོ་ཆེ་མཆོག་དང་གཞན་ཡང་སིམ་ལ་ས་གནས་འགོ་འཛིན་ཚེ་རིང་བཀྲ་ཤིས་ལགས་སོགས་མཉམ་ཞུགས་གནང་འདུག་སྐབས་དེར་སིམ་ལ་གཏན་སློབ་དང་ལ་ཧུལ་སྤི་ཏི་བཅས་ཀྱི་སློབ་ཕྲུག་ནས་གཞས་སྣ་གཟིགས་འབུལ་བཅས་ཞུས་ཡོད་པ་རེད་འདུག་འཕགས་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་ཞུས་པའི་མཛད་སྒོ་དེར་ཁྱོན་མི་གྲངས་2000ལྷག་འདུ་འཛོམས་བྱུང་འདུག་བོད་ཁམས་འབྲི་རུ་རྫོང་གི་མང་ཚོགས་ནས་རྒྱ་ནག་གཞུང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་ངོ་རྒོལ་ཤུགས་ཆེ་བྱས་འདུག་རྒྱ་ནག་གཞུང་གིས་དེ་སྔོན་ཕྱི་ལོ་1990དང་2012ལོ་སོ་སོར་ཐེངས་མང་པོར་གཏེར་ཁ་སྔོག་རྩིས་བྱས་པར་ས་གནས་མི་མང་ནས་ངོ་རྒོལ་ཤུགས་ཆེ་བྱས་ཏེ་བཀག་སྡོམ་བྱས་འདུག་ཉེ་ཆར་ཚེས་24གཟའ་པ་སངས་ཉིན་སླར་ཡང་ཁུལ་དེར་གཏེར་ཁ་སྔོག་འདོན་གྱི་ལས་གཞི་བརྩམས་པར་བརྟེན། འབྲི་རུ་ས་ཁུལ་དགེ་ཤོད་པད་དཀར་ཁུལ་དང་ནགས་ཤོད་ཕུ་མདའ་བར་གསུམ་གྱི་ཡུལ་མི། དེ་བཞིན་རྩ་ལ་ཤང་སོགས་འབྲི་རུ་བ་ཁྱོན་མི་གྲངས་4500ལྷག་འདུ་འཛོམས་བྱུང་ནས་ངོ་རྒོལ་ཤུགས་ཆེ་བྱས་ཡོད་པ་རེད་འདུག་སྐབས་དེར་རྒྱ་ནག་གཞུང་གི་དམག་མི་མོ་ཊ་ཆེ་ཆུང་50ལྷག་འབྱོར་ནས་བོད་མི་ངོ་རྒོལ་བར་དྲག་གནོན་བྱེད་རྩིས་བྱས་ཡོད་པས་མ་ཚད། ལས་གཞི་དེ་ནི་གཏེར་ཁ་སྔོག་འདོན་བྱེད་རྒྱུ་མིན་པར་མང་ཚོགས་ལ་ཕན་པའི་འཛུགས་སྐྲུན་ལས་གཞི་ཡིན་སྐོར་རྫུན་མ་བྱས་ཡོད་པ་རེད་འདུག་འབྲི་རུ་ཁུལ་གྱི་ནགས་ལྷ་ཛམ་བྷ་ལ་ནི་གཏེར་གྱི་རྫས་རིགས་ལ་ཕྱུག་པའི་གནས་རི་གཞན་དང་མི་འདྲ་བའི་ཁྱད་འཕགས་ཅན་ཞིག་ཡིན་པ་རེད། མཚམས་འདི་ནས་ད་རིང་གི་བོད་ཀྱི་བརྙན་འཕྲིན་གསར་འགྱུར་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། རྣམ་ཐར་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་4པའི་ཚེས་20དང་ཕྱི་ཟླ་5པའི་ཚེས་29རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ཆུ་གཉིས་བཅས་ཉིན་འདིར་ཚེས་ཆ་བཟང་བས། གཡང་སྒྲུབ་བྱས་པ་དང་གཡང་འགུགས་གནང་བ། རབ་བྱུང་གི་སྡོམ་པ་ཞུ་བ་དང་། བསླབ་པ་སློབ་གཉེར་འགོ་འཛུགས་བྱས་པ། བླ་འགུགས་ཚེ་འགུགས་བྱས་པ། རབ་གནས་ཞུ་བ། རྒྱུ་ནོར་ནང་དུ་ཚུར་ལེན་པ། རི་མགོར་རླུང་རྟ་བཙུགས་རྒྱུ་དང་། ཁང་པ་གསར་རྒྱག་དང་ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ། ལྷ་ཁང་དང་རྟེན་གསར་དུ་བཞེངས་པ་སོགས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་པ་དང་བྱི་བ་ལོ་པ། གླང་ལོ་པ། འབྲུག་ལོ་དང་ཁྱི་ལོ་དང་བཅས་ལ་བཟང་བ་ཡིན། འོན་ཀྱང་ཉིན་འདིར་སྤྱི་ཡི་གནམ་སྒོ་འཁེལ་གྱི་འདུག་པས། ཉིན་འདིར་ཕྱོགས་བསྐྱོད་བྱེད་ཡས་དང་ཕན་ཚུན་གལ་ཆེའི་གྲོས་བྱེད་ཡས་སོགས་ལ་ཉེན་པ་ཡིན་པས་ངེས་པར་དུ་འཛེམ་དགོས། བོད་ཟླ་4་པའི་ཚེས་21་དང་ཕྱི་ཟླ་5་པའི་ཚེས་30། རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ཆུ་གནས། འབྱུང་འཕྲོད་ས་རླུང་བཅས། འཕྲོད་སྦྱོར་ངན་པ་ཡིན། དེ་སོང་ཙང་དུས་རྒྱུན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། དཔེར་ན་ཁྱིམ་ཚང་གསར་དུ་བཟུང་བ་དང་། སྦྱིན་སྲེག་བྱེད་པ། ལྷ་ཁང་དང་རྟེན་བཞེངས་པ། བཟོ་རྒྱག་པ། རི་མགོར་དར་ལྕོག་བཙུགས་པ་སོགས་ལ་ངན་པ་མ་ཟད། ཡང་དེ་བཞིན་ཉིན་འདིར་སྡེ་ཁྲི་དང་མགྲོན་གྱི་གནམ་སྒོ་འཁེལ་བས་ནད་པར་གཤག་བཅོས་བཏང་བ་དང་། གཏར་སྲེག་བྱེད་པ། ཁྱིམ་དུ་དགའ་བོ་ཉིད་དུ་མགྲོན་འདུག་བྱེད་པ་བཅས་ལ་ངན་པ་ཡིན་པས་ངེས་པར་དུ་འཛེམ་དགོས། ཐུགས་རྗེ་གནང་།